བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ། ན་གཞོན་ཉམས་ཞིབ་པ་དཀོན་མཆོག་བསྟན་འཛིན་ལགས་ཀྱིས་བསྡུ་སྒྲིག་གནང་བའི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་རྨད་བྱུང་ཐུགས་བསྐྱེད་དམ་བཅའ་ཞེས་པའི་ཕྱག་དེབ་པོད་བཞིའི་བདག་ཉིད་ཅན་ཞིག་དེ་རིང་ཕྱི་ཟླ་11་པའི་ཚེས་15་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་དབུ་འབྱེད་གནང་སོང་། དེ་བཞིན་ད་ལྟའི་ནང་ལོགས་གནད་འགག་འགྲོ་གཙོ་བོ་དེ་ག་ལབ་དུས། གོང་དུ་ཞུས་པ་ནང་བཞིན་སྡེ་ཚན་གྱི་ཐང་ཞུ་བ་རེད་བ། ད་འདི་གི་ཡིན་ནི་མ་འོངས་པ་ལ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ལ་ཞིབ་འཇུག་བྱེད་མཁན་ཞིག་ཡིན་ན་ས་ཁྲ་འགྲོ་ཞིག་ཡོད་ར། མགོ་འགྲོ་འདིར་ཅིག་སྒང་ནས་བཙུགས་ཐུབ་ཡག་གི་ནི་ཁོ་ས་ཁྲ་འགྲོ་ཆགས་ཡག་གི་རེ་བ་ཡོད། ༸གོང་ས་ཆེན་པོའི་ཐུགས་བསྐྱེད་དམ་བཅའ་གསུམ་པ་བོད་མིའི་བདེ་དོན་དང་འབྲེལ་ཏེ་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཙོ་མཆོག་ནས། ལོ་རྒྱུས་ཀྱི་གནས་བབ་ཐོག་ནས་ང་ཚོ་ཆོལ་གསུམ་གཅིག་གྱུར་ཆགས་བསྡད་པ། དེ་འདྲའི་སྐྱབས་མགོན་རིན་པོ་ཆེ་ལོ་རྒྱུས་གཅིག་པའི་ཐོག་ནས་འགྲོ་དགོས་མ་རེད། དཔེར་ན་ང་ཚོ་ཆོས་དང་སྐད་ཡིག་གཅིག་པའི་ཐོག་ནས་ཆོལ་གསུམ་གཅིག་གྱུར་ཡོང་གི་འདུག་བ་ཟེར། གཅིག་པ་རེད་འདུག་བ་ཟེར། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། དེ་དང་ཕྱོགས་མཚུངས་དམིགས་བསལ་སྐུ་མགྲོན་དགེ་བཤེས་ལྷག་རྡོར་ལགས་ནས། ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་ཟེར་དུས་དེ་གཞིར་བཞག་ས་ག་རེ་བཞག་རེད་ཟེར་ན། སྒང་ནས་མར་ཡོང་བ་མ་ཡིན་པ་འོག་ནས་ཡར་ཟེར་བ་རེད་དེ། Not from top down but from bottom up ཟེར་བ་རེད། དེ་ག་རེ་ཟེར་ན། top down ཟེར་ན། ང་ཚོ་མང་པོ་ཅིག་སྒང་ནས་ནི་སངས་རྒྱས་ཀྱི་གསུང་རེད། ཡེ་ཤུ་གི་གསུང་རེད། སྟོན་པའི་གསུང་རེད་ཟེར་ནས་དད་པ་བྱས་ནས་ཉམས་ལེན་བྱེད་དགོས་རེད། དེ་ཤེས་དགོས་མ་རེད། ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་དུས། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་bottom up ཟེར་དུས་འོག་ནས་ཡར། ད་ང་རང་གཉིས་གཅིག་གཅིག་ཐུག་དུས་གཅིག་གཅིག་ལ་གད་མོ་བགད་ན་ཡག་ག་འདུག་བ། གཅིག་གཅིག་ལ་རོགས་པ་བྱས་ན་ཡག་ག་འདུག་བ། ཐུབ་ཚོད་བཏང་རེས་བྱས་ན་ཡག་པོ་མི་འདུག་བ་ཟེར། ང་རང་ཚོའི་མི་དཀྱུས་མ་གི་ཉམས་མྱོང་གཞིར་བཞག་ནས་ཨེ་ནི་བཟང་སྤྱོད་དགོས་འདུག་ཟེར། དེ་གཞིར་བཞག་ནས་བསླབ་དགོས། གཞན་ཡང་ད་རེས་ཀྱི་དཔེ་དེབ་འགྲེམས་སྤེལ་གྱི་མཐུན་འགྱུར་དེ་བཞིན་སྐལ་བཟང་བོད་ཀྱི་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གིས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།